ཨོ་ཁེ། ད་ངས་ཁྱེད་རྣམ་པ་ལ་དེ་བིའུ་ཅིག་བསྟན་འོང་དེ། དེ་ཡང་ལམ་ཁ་དེ་ཡོད། ཉི་མ་ང་ལ་དྭགས་འགྲོ་ས་ར། ལ་དྭགས་ལམ་ཁ་ཅིག་ཅིག་ཡང་འགྲོ་ཞིག་དང་། ཕ་ཕྱོགས་གཉིས་ནས་དེ་རེ་རི་རེ་ཞིག་རི་སྐོར་རྒྱུ་རེ་ཞིག་དཀྱིལ་མ་ལ་ལམ་ཁ་དེ། འོ་ད་ཆུ་ཆ་ན་ཉེན་ཁ་ཚ་བོ་ཡོད་ས་རེད། དེ་ལ་གཟིག་དང་ཨ་ནི་ཤ་བ་དང་འདི་འདྲ་མ་འདྲ་ཡོད་ས་རེད་ཡ། ད་ཆུ་ཚང་ཅིག་སྣུམ་རྫོགས་སོང་། ང་ཚོ་ཏིས་སྒུག་ཁེ་ས། ང་པའི་སྣུམ་ཞེ་དྲག་ད་མི་འདུག་དེ་དེ། ད་ལམ་ཁ་དཀྱིལ་མ་སྣུམ་འགྲོ་རག་ན་བསམ་ས། སྣུམ་མ་རག་ན་ལྷ་ཡར་ད་ཡང་དེ་རིང་འདི་ལ། ད་ང་ལྷ་ས་ལྷ་ཡར་ད་འོང་ནས། དེ་དཀྱིལ་མ་ལ་གངས་རི་རེད་ད། ཟུར་གཉིས་ཀ་ལ་དེ་བྲག་རེད་ཤི། ལམ་ཁ་དེ་ལ་ལྟ་དཔེ་ཡག་པོ་ད་ཅི་གང་སེ་ལམ་ཁ་དེ། ཨོ་སྡུག་ཅག་འགྲོ་ཞིག་འདུག་མ་ཤི། ཨོ་ཁེ། ད་ང་ཚོ་ཀ་ཛ་སླེབས་ཡ་ད་ལྟ་ཆུ་ཚོད་1་ལྷག་ཙམ་འགྲོ་གི་འདུག་ཡོ། ཀ་ཛ་སླེབས་ཡ་ལ། ལམ་ཁ་ད་ལྟ་ད་ལམ་ཁ་དཔེ་ཡག་པོ་དཀྱིལ་མ་དཀྱིལ་མ་ནི་ཏིས་ཅིག་ལ། ད་ལྟ་མོ་ཊ་ཞིག་སླེབས་ས་དེ་བཞིན་ནས་བི་ཌིའོ་པོ་སི་ཊི་བྱེད་ཁྱེར་སོང་། ཨ་ནི་ད་དེ་འདྲ་ད་ལམ་ཁ་ཡག་པོ་ད་ཅི་བྲག་ཡོད་ས་སའིཌ་དེ་ནི་ཞེ་ན་ཚ་བོ་འགྲོ་ད་འོག་ལ་གཡང་ཁ་འགྲོ་ཞིག་འདི་ལ་ཡག་པོ་འདུག་ཡོ། དེ་ད་ནི་ལམ་ཁ་ཞེ་ན་ཚ་བོ་ཞིག་སླེབས་སོང་ད། བྲག་འདི་འགྲོ་ཞིག་དེ་དཀྱིལ་མ་ནི་ལམ་ཁ་འདུག་ཡོ། འདི་ཞིག་འགྲོ་རེ་ཞིག་ད་དེ་མ་འགྲོ་རེ་ཞིག་དེ་ད་ད་ལྟ་དེ་ནས་ཚུར་ཡ་བའི་ཀར་དུ་སླེབས་དེ་ཡང་ཁོང་ཚོ་དེ། དེ་བའི་ཀར། བའི་ཀར་མང་པོ་ཞིག་འདུག་དེ་རྒྱ་གར་བའི་ཀར། རྒྱ་གར་བའི་ཀར། དེ་ཅོ་ཀ་ད་ལ་ལས་ཅོ་ཀ་ད་ལ། ཨོ་དེ་ད་ད་ཅི་ནི་ད་ཅི་ནི་འདི་ལམ་ཁ་ཞེ་ན་ཚ་བ་ཡིན་ལ་ས། ད་ཅི་དེ་ལམ་ཁ་དཀྱིལ་མ་ལ་ལམ་ཁ་སའིཌ་གཉིས་ཀ་བྲག་རེད་ད། ད་འདི་འགྲོ་ན་དེ་ལམ་ཁ་བྱས་འདི་ཟུར་དེ་བྲག་འགྲོ་རེད་ད། ཨ་ནི་འོག་ལ་ད་རྒྱུག་ཆུ་རེད་ད། དེ་ནི་མ་འཛེགས་ན་ཉན་ཡ་རེད་ད། འོ་འདི་ཞེ་ན་ཚ་བོ་འགྲོ་ཞིག་འདུག་དེ་ལམ་ཁ་འདི་འགྲོ་རེད་ཤག་སྒང་ལ་དེ་བྲག་འདི་འགྲོ་ཞིག་འོག་ལ་རྒྱུག་ཆུ་རེད་ཤག་རྒྱུག་ཆུ། དེ། ཨ་མ་ལམ་ཁ་ཞེ་ན་ཚ་བོ་འདི་ད། དེ། ལམ་ཁ་ཚང་མ་འདིར་ཞིག་སྟེ་ཁ་བྲལ་ལ་ར་ཁ་བྲལ་རྒྱ་གི་ན། ལམ་ཁ་ཞེ་ན་ཨེ་ཚ་བོ་འདུག་འོག་ལ་ཡང་སྐྱིད་མི་འོག་ཏུ་ད། རྒྱུག་ཆུ་རེད་ད། འོག་ལ་རབ་ཊིང་བཏང་ས་རེད། མ་ན་ལི་ལ་ཡང་ང་ཚོ་རབ་ཊིང་བཏང་གི་ཡོད་འདི་འགྲོ། ད་འདི་ལུང་པ་ལ་སྣུམ་རག་ས་མ་རེད་ད། ང་ད་ལྟ་སྣུམ་ཕྱེད་ཀ་ཙམ་ཞིག་ལྷག་མེད་ར། དེ་བྱས་ཙང་སྣུམ་དེ་དཀོན་པོ་རེད་བསམ་གྱི་འདུག Oh my god, oh my god. ལམ་ཁ་དེ་ཞེ་ན་ཚ་ཞིག་ལམ་ཁ་རྡོ་རུ་མང་པོ་དང་འོང་འདི་བྱས་ཙང་དེ་མང་པོ་གཡུག་གི་འདུག་ཡོ། དེ་ནི་ཀེམ་ར་པས་ཏིས་ཏིས་ཤེག་བྱེད་རེད་བསམ་གྱི་འདུག་ཡོ། གོ་པྲོ་ཡོད་ན་ད་ཞེ་དྲག་བྱེད་མ་རེད་ད། ང་ཚོ་ཁ་པར་ནས་བི་ཌིའོ་བཟོས་འདི་བྱེད་དུས་ཏིས་ཤེག་མང་ང་བྱེད་འདུག་ཡོ། འདི། ནས་ད་དེ་ཚོ་ཚང་མ་འདིར་ད་ཨེ་ཌི་ཝེན་ཅར། ཨེ་ཌི་ཝེན་ཅར། སྦག་སྦག་ཧི་མ་ལ་ཡ་དེ་ཚོ་དཔེ་ཚ་བོ་འགྲོ་ས་རེད། ང་ཚོ་སྐུ་ཊི་ཚོ་འདི་ག་ལ་འགྲོ་ར་སྦག་སྦག་ལ་སྐད་དཔེ་མང་པོ་རྒྱག་དུས་ཏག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 ་རེད། འོང་ཅི་ཟ་ག་ལེ་ག་ལེ་བཏང་ན་མི་ཤེས། མགྱོགས་པོ་བཏང་ན་ཡང་གཅིག་ད་བྱེ་མ་ལ་འདྲེད་ད་ཤེས་རིགས་སྤེ་དོ་ཉེན་ཁ་ཚ་བོ་དོ། ང་ཚོ་རོགས་པ་གཅིག་ད་ཕར་ཕར་སླེབས་ས་ཟེར། ཁོ་ཞིག་ད་སྦག་སྦག་ད་བུ་ལུ་ཊི། བུ་ལུ་ཊི་ད་དངོས་གནས་ཤུགས་ཆེན་པོ་རེད། མི་གཉིས་ཡོད་ར་ད་ལྟ་ཉག་སེ་མི་འདུག་མགྱོགས་པོ་དཔེ་འགྲོ་གི་འདུག་ཡ། ང་ཚོ་སྐུ་ཊི་སྒང་ལ་མི་གཉིས་འགྲོ་ན་ད་ད་ལྟ་སླེབས་ཡག་རེད་མི་འདུག་འོང་ཅི་ཙ་ད་ད་ལྟ་སོ་ལོ་རའིཌ་འགྲོ་དེར་ད་སྐུ་ཊི། ང་རང་གཅིག་པུ་རེད། ཁྱོད་ཚོ་ང་རང་གཅིག་པུ་རེད་ཡ། དེ་ཞེ་པོ་གཡུག་གི་འདུག་གྱོ། ད་ཕའི་ནལ་ལི་ལམ་ཁ་སྐད་ཆ་དེ་ཏིས་ཅིག་མེད་ཡག་ཆགས་སོང་ད། ད་དེ་ཨ་ལི་ག་ད་ཏིས་ཅིག་ཡོད་ཀྱི་མཐོང་གི་འདུག་ད་ཅི་གང་ཚང་མ་འདིར་རྡོ་རུ་རྐྱང་རྐྱང་ཡོད་རེད་ཤི། འདི་ཙང་ཨོ་ཀེམ་ར་ཏིས་གཡུག་གོ་འདི་བྱེད་དུ་ཡོད། ད་ཕར་ད་མ་ཚང་མ་འདིར་བྲག་རྐྱང་རྐྱང་རེད། ངའི་རོགས་པ་རྒྱབ་འདིར་སླེབས་བསྡད་ཡོད། ཨོ་ཁེ། ནི་ཏིང་ངེ་ཏིང་ངེ་ཆུ་བོ་ཚང་མ་ལ། གཞན་པ་བརྙན་ཐུང་རིང་པོ་ཆགས་འགྲོ་ས་ཡོད། ལམ་ཁ་སྐྱུག་པོ་བསྟན་འགྲོ་ན་མི་ཉོབ་འགྲོ་ས་ར། ད་ཞེད་སྣང་ཚ་པོ་འདུག་ལ། སྦག་སྦག་སྐྱེ་བར་རྒྱག་འདུག་ཆགས་འགྲོ་ས། ཨ་མ་འདི་ནས་ཡང་ལམ་ཁ་འདི་ཡང་། འདི་ནས་ཡང་འགྲོ་ས་ཁག་ཁག་རེད་ཤག་ན་དེ་མེབ་ནས་ཅིག་བྲིས་ད་དེ། འོ་འདི་འགྲོ་ས་ཤག་ཀེམ་པིང་དང་འདི་འགྲོ་ས་ཤག་དེ་ཅི་ད་ནི། དེ་ཟམ་པ་ཞིག་ད། ཡང་དེ་རེས་བྱེད་དེ་ཡོད་ར། འདི་མ་ཁབ་ཏུ་འགྲོ་དེ་ཀ་ཛ། དེ་ད་དེ་སའིཌ་ལ་ཡང་ས་ཆ་དེ་སྐྱིད་ཉོ་འདུག་ཕར་རྒྱུག་བྱས་ནས་ཕར་མོ་ཊ་བཞག་དེ་ནས་ཁོ་ཚོ་ཀེམ་པིང་བྱེད་དེ་ཞིག་དེ་གུར་རྒྱག་དེ་ནས་དེ་ཕར་རྒྱུག་དེ། ཨོ་ད་ང་ཚོ་དེ་ལས་ཏེ། དང་པོ་དགོན་པ་ལ་ཞིག་དེ་གྲོན་པ་ལེགས་དེ་ནས་ཡར་འགྲོ་རེད། ད་ང་ཚོ་མདུན་ཕར་འདི་ར། ས་ཆ་གཞན་པ་འགྲོ་རེད་ལེ། དེ་ཀ་ཛ་ཀི་ལོ་མི་ཊར་84འདུག་ད། ལོ་གསར་ལ་80རེད། ཨོ་ཁེ་གའི་སི་ད་དེ། ལ་ཡང་ཝ་ཊར་ཕོལ་སྙིང་རྗེ་པོ་ཅིག་འདུག་ད། དེ། ཆུ་སྐྱེས་ན་བའི་འགྲིག་ས་ད་དེ་གང་གང་འདུག་ད་ང་ཚོ་ས་ཆ་བདེ་བ་རུ་ཞིག་ག་ཡིན་པ། འདི་ལ་དེ་དར་ལྕོག་མང་པོ་ཞིག་བཏགས་ཤིག་དེ། ཨོ་ཁེ་ད་ང་ཚོ་ཐོན་འགྲོ་ཡ་མི་ཤེས། ད་ལྟ་ཀི་ལོ་མི་ཊར་19་20ལྷག་འདུག་ར། ང་ཚོ་ཡི་ཏི་སི་ཡར་ལས་སྟོན་དེང་བྱུང་སོང་། དེ་ནས་དེ་སོང་ཡང་མིང་འདོགས་ཁག་ཁག་རེད་ཤག་དེ་ལ་ཡང་དང་པོ་ཆུ། ཨོ་ད་དེ་ལ་དེ། ནམ་རྒྱུན་བ་དེ། བུ་གྲོག་མ་ཚང་ཡང་འོང་དེ་རེད། ཨོ་དེ། ཀེམ་པིང་གི་ས་སྙིང་རྗེ་པོ་འདུག་ད། ད་ང་ཚོ་ཀ་ཛ་ལ་ཡ་ལ་ཀི་ལོ་མི་ཊར་10འདུག་ཡ། དེ་ཡང་མ་གངས་རི་འདུག་ད། གངས་རི། ཨོ་ཁེ་དེ། ད་དེ་ལ་ཡང་ཁང་པ་ཞིག་དེ། ཨོ་ཁེ་ད་དེ། དེ་ལ་ཡང་ཀེམ་པིང་བྱེད་ས་དཔེ་སྐྱིད་པོ་འདི་དེ་ད། ལམ་ཁ་དེ་སྐད་ཆ་རེ་དང་དེ་ཤེག་མང་པོ་ཞིག་དེ། ཝའོ། ད་ང་ཚོ་ཀ་ཛ་ལ་ཡ་ལ་ཀི་ལོ་མི་ཊར་7འདུག་ཡ། རྒྱ་གར་དུ་དེ་ཀེམ་པིང་། དེ་ཚོ་ལམ་ཁ་ལ་ལམ་ཁ་དཀྱིལ་མ་ལ་འདིར་མང་པོ་འདུག་ཡ། མ་ཎི་བརྐོས་རྒྱག་ཟེར་རྒྱུ་ནི་མང་ཆེ་འདི་སྐོར་ར་རྒྱག་འགྲོ་འདུག་ཡ། འོ་འདི་ད་འདི་ལུང་པ་ལ་མང་པོ་འདུག་ད། ཁ་སང་ཕར་ནག་པོ་ལ་དེ་ཁ་ཤས་ཤིག་མཐོང་། དེ་ལ་དེ་མང་ང་འདུག་ཡ། ད་ཀ་ཛ་ལ་ཟེར་ལུང་པ་དེ། དངོས་གནས་ས་ཆ་གི་སྟོད་པ་འདུག་འདི་ལ་ཁང་པ་དེ་ཚོ་ཌི་ཛའིན་འདི་ཚོ་ལ་བེད་ཁོ་བོད་གོ་ཅི་རང་ལ་ཞིག་དེ་བཟོ་ལྟ་ཡོད། ཨོ་ད་ནི་བཱས་ཅིག་སླེབས་སོང་ཡང་ནི། ཨོ་ཁེ་ད་ནི་ང་ཚོ་སྡེ་བ་ཅིག་ལ་རེ་སི་བྱེད་ར། ད་ནི་ཨ་ཡེ་ཁ་ཤས་ཤིག་འདུག་ཁོ་ཚོས་ཆུ་སྤྲད་པ་ལ་ཟེར་ཨིན་ཝའིཊ་བྱས་ཏེ། བིར་བིར། བིར་ན། ཨ་ཆ། བིར་ནི་བིར། དེ་པི་ཏིལ་ཁོར་དུ་ཡོང་བ། ཡ་ཡ། ཨ་ཆ། ཨ་ཡེ་ག་ནས་ཡིན། ཀ་ཛ་ནས་ཡིན། ཀ་ཛ་ནས། ང་ཡི་རི་སི་ཏར་ཁོར་དུ་ཡོང་ཆ། ཨོ། ཡ། ཡ་གི་ཆ་ཆོག་མིན་ན། ཆ་མེད་ཆ་མེད་ཆ་མེད། ད་ནི་ཀ་ཛ་འགྲོ་ཡིན། ཀ་ཛ་འགྲོ་ན། པི་ཏིལ་པེ་ལི་བར་རོ་ན་ན། པེ་ལི་བར་རོ་ན་ས་པེ་ལི་བར་རོ་ན། ཨ་ཆ། काजा में क्या है देखने के लिए? मंदिर है ना? है। गोम्पा है। और? है, मंदिर है। गोम्पा है और? དེ་ད་ང་ཚོ། गोम्पा अकेले है। दूसरा गांव में ना एक चिचम है, चिचम ब्रिज बहुत गोम्पा है, फिर वहाँ से आगे चिचम ब्रिज बहुत है, वो उसमें टूरिस्ट ज्यादा जाते हैं ना। हाँ, काजा में रहना पड़ेगा। ཨོ་ད་ང་ཚོ་དེ་ཀ་ཛ་ལུང་པ་དེ་སླེབས་རོ་འདུག་རེད་ཡ། ད་འགྲམ་འགྲམ་འདྲ་བོ་རེད་ཤག་འདི་ལ་མེན་གེ་ཊི་ཆེན་པོ་ཞིག་འདུག་ར། འོ་འདི་ན་བི་ཟི་ཊི་བྱེད་ར་ནི་ཕལ་ཆེར་ཕལ་ཆེར་ཀ་ཛ་ལུང་པ་སླེབས་པ་འདྲ་བོ་རེད་ད། འདི་ཧོམ་སི་ཊེ་དེ་ཚང་མ་བྱས་ཤག་ཡ། དེ་ལ་གེ་ཊི་ཆེན་པོ་ཞིག་འདུག་འོ་འདི་ཀོ་རོ་སི་བྱེད་ར་ནི་ནང་ལོགས་ཚང་མ་ད་ཀ་ཛ་ཞིག་ལུང་པ་འགོ་བཙུགས་འགྲོ་གི་ཡོད་ཟེར་ཡ། དེ་ལ་ཡང་སྐོར་ར་སྐོར་ར་རྒྱག་ཅིག་བསྡད་འདུག་དེ། དེ་ལ་གེ་སི་ག་ཅིག་ཕར་ར་ཡིས་སོ་ཟེར། དེ་ལ་སྐོར་ར་ཅིག་རྒྱག་ཇིམ་ནི་ཇིམ་ནི། ད་ངས་ད་ལྟ་པེ་ཊོལ་སྐད་ཆ་དྲིས་པ། པེ་ཊོལ་དེ་གང་གང་དགོན་པ་ཡོད་ས་ཅིག་ཡོད་འདུག་ཟེར། འོ་འདི་འགྲམ་དེ་ལ་པེ་ཊོལ་རག་རེད་ལ། ཅི་ད་འདི་ལུང་པ་ལ་པེ་ཊོལ་གཅིག་མ་ཤེས་ས་མ་རེད། ཧ་ལས་པོ་རེད། ང་ཚོ་ད་ཅི་གང་གང་སླེབས་དུས་པེ་ཊོལ་གཅིག་རག་མ་སོང་། ད་དེ་ལ་ཡོད་ལ་ཟེར་ཡོ། པེ་ཊོལ་པམ་འདི་འདི་ཚང་མ་ཧོམ་སི་ཊེ་རེད། ཁང་པ་གླ་ས་དང་འདི་རེད་ཡོ། དེ་Himachal tourists welcome to Kaza. ཨོ་ཁེ། ད་འདི་ན་ང་ཚོ་ཀ་ཛ་གི་དེ་ལུང་པ་དེ་འདི་རུ་ཞིག་འདུག་ཡ། དེ་སའིཌ་ཚང་མ་གྲོང་པ་རེད་ཤག་དེ། ད་ཁང་པ་གླ་ས་ད་ཚང་མ་འདི་ཧོམ་སི་ཊེ་ཧོ་ཊེལ་ཡག་མིང་གུ་རེ་ཡག་རེད། ཧིམ་ཡག་དེ། དེ་ད། དེ་ཚང་མ་དེ་ནི་ཡ་འདིར་ཀ་ཛ་དགོན་པ་ཆེ་པེ་ཊོལ་པམ་སྨན་ཁང་མ་ཚང་མ་མེན་བ་ཛར། ཨ་ནི་མེ་ཌི་ཀལ་ཨེ་ཊི་ཨེམ་ད་ཁང་པ་ད་ཁང་པ་གླ་ས་ཚང་མ་འདི་མ་རེད་ཤག་དེ་ལམ་ཁ་གཉིས་འདུག་ར། ད་ཁོ་ཚོ་བླ་མ་ཆེན་དགེ་བཤེས་རེད་ཤག་འདི་མོ་ཊ་ཤར་ཏེ། ཨོ་ཁེ། ད་ལྟ་ན་ང་ཚོ་འདི་ལ་འགྲོ་དེ་ར་ཁ་ལོང་རེད། ཨོ་རི་སྒང་ལ་འགྲོ་ས་ཞིག་འདུག་དེ་ཀིམ་མོ་ནེ་སི་ཊི་རི། འོ་འདི་ལ་ང་ཚོ་དེ་རིང་བསྡད་བསྡད་ཡིན། ད་ནི་གཞན་པ་དེ་བསྡད་འོ་སོང་ཙང་འོ་འདི་བསྡད་རག་མ་སོང་། འོ་འདི་ལ་ང་ཚོ་བསྡད་ན་ཡང་ཕྱི་པོ་ཆགས་འགྲོ། སང་ཉིན་ཡང་ཕར་ཐོན་འགྲོ་ར་སོ་སོ་ལུང་པ་ལ་འོ་ར། ཨ་ནི་ང་ཚོ་ཕར་འགྲོ་དུས་ཙམ་པ་ཕལ་ཆེར་མོ་ཊ་འགྲོ་ཞིག་བརླག་ན་བསམས། ཨ་ནི་ཡང་གང་གང་ཊོབ་དེ་ལ་ཁོ་ཚོ་སྦག་སྦག་དུ་བཏང་གི་མི་འདུག་དེ་བྱས་ཙང་ང་ཚོ་ཇིབ་སི་འགྲོ་ཞིག་བུག་ཁྲིད་ན་བསམ་དེ་ཡ་ད་ལྟ་དེ་ཌིས་ཀ་སི་བྱེད་དེ་ཡོད། འདི་བྱས་ཙང་ད་དེ་རིང་ང་ཚོ་ཡར་སྒང་ལ་བསྡད་ཡིན་པ། ད་ཀིམ་མོ་ནེ་སི་ཊི་རི་ལ་ས་ཞིག་ད་ལུང་པ་ཞིག་དགོན་པ། དགོན་པ་དེ་ཏིས་རི་མཐོན་པོ་སྒང་ལ་ཡོད་ར། འོང་བྱས་ཙང་ད་ང་ཚོ་དེ་ལ་བསྡད་དེ་རིང་། ཨ་ནི་མཆོད་མཇལ་སྐོར་ར་གཅིག་བྱས་ན་ཕྱི་པོ་མ་ཆགས་ན་འོ་དེ་མཆོད་མཇལ་སྐོར་ར་འགྲོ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 ་ར། འོང་དེ་གཅིག་བྱས་འཆར་གཞི་འགྲོ་བྱས། ནས་འདི་ནི་མ་ལུང་པ་ད་ད་ར་ཁྱི་ན་མ་མ་དེ། རི་ཕ་ཆུ་ཆ་ལ་ཡང་གྲོང་པ་མང་པོ་འདུག་ད། དེ་ཕ་ཆུ་སའིཌ་ལ་གོ་ར་ཨོ་པོ་ཛིཊ་སའིཌ། འོ་ལ་ད་དམ། དེ་ས་ཆ་ཚང་མ་འདི་འགྲོ་འདུག་ཕ་ཡུལ་ས་ཆ་དངོས་གནས་འགྲོ་འདུག་ཕ་ཡུལ་ལ་ཡང་ཨ་འདི་འགྲོ་འདུག་ས་ཆ། བོད་ལ་ས་ཆ་ལ་གོ་ར། ས་ཆ་ཧང་སང་སྐྱིད་ཉོ་གོ། ད་དེ་རིང་ལའིཕ་ནང་ན་ཇར་ནི་སྐྱིད་ཤོས་ད་ད་ལྟ་འགྲོ་བྱུང་ཟེར་ཡོང་ལ། ནམ་རྒྱུན་སྦག་སྦག་དང་ཨ་འདི་འགྲོ་བ་མ་ར། འགྲོ་ན་འདི་ཐག་རིང་པོ་འགྲོ་ན་འདི་མོ་ཊ་ནང་འགྲོ་གོ་ར། ད་སོ་སོ་སྦག་སྦག་བཏང་སོ་སོ་འགྲོ་ན་ཨ་ནི་དངོས་གནས་ཨེཌ་ཝེན་ཅར་ཨེཌ་ཝེན་ཅར་ལབ་པ་ར། ཨ་འདི་འགྲོ་ཅིག་ཆ་ཡི་འདུག་ཨ་ཁྱེད་རྣམ་པ་འོ་ལ་གཟིགས་ད་ར་དེ། ཨ་འདི་འགྲོ་ཞིག་དེ། དེ་རིང་གནམ་གཤིས་དཔེ་ཡག་པོ་དེ། གནམ་གཤིས་ཚ་བ་མེད་གྲང་མོ་མེད་ཏག་ཏག་རེད་ཞིག་དེ། རྒྱབ་ལུང་པ་འདི་ཚོ་འདི་རེད་ཞིག་དེ། ལམ་ཁ་དཔེ་ད་ལྟའི་ཆ་ནས་ལམ་ཁ་དཔེ་ཡག་པོ་འདུག་ཡོ། དཀྱིལ་མ་དཀྱིལ་མ་དེ་རྡོ་རུ་འགྲོ་འདུག་དེ་ཚོ་ལ་ག་ལེ་ག་ལེ་བཏང་ན་མ་ཤེས་སི་ལིབ་ཆགས་ན་ཉེན་ཁ་ཚ་བོ་ར། དེ་ཚོ་ག་ལེ་གཟབ་གཟབ་ཅིག་བཏང་ཡ་རེད་ཤག་སང་ཉིན་ང་ཚོ་ད་འདི་རྗེས་ལ་ཨ་ནི་སྒང་ལ་ཀུན་འཛོམས་ལ། ཀུན་འཛོམས་ལ་འགྲོ་ཞིག་ལབ་ཡི་འདུག་ཡོ། འོ་འདི་ལ་ཨ་ནི་ད་ཅི་ལ་ས་གོང་དུ། མོ་ཊ་གཅིག་ཕྱིན་ན་མོ་ཊ་ལའོ་ཁྱི་རེད། གཅིག་ཕྱིན་ན་ལའོ་ཁྱི་མ་རེད་ཡོ། གལ་སྲིད་སྦག་སྦག་བཏང་ན་ད་ང་ཚོ་མོ་ཊ་ན་འགྲོ་མ་ར་ཡག་ཤོས་ར། ད་དེ་ཀི་ལོ་མི་ཊར་ཚང་མ་བྲིས། གལ་སྲིད་སྦག་སྦག་མ་བཏང་ན་ནི་ང་ཚོ་དཀའ་ལས་ཁག་པོ་ཆགས་རེད་ཡོ། འོ་འདི་ལ་ཡིན། ལགས་སོ། འོ་ད་དེ་རིང་ཆུ་ཚང་མ་འདུག་ལ། ཨོ་ཁེ། ད་དེ་ན་ང་ཚོ་དེ་སྐྱིད་ལུང་པ་ལ་སླེབས་འགྲོ་འདུག་འདི་ས་ཆ་སྐྱིད་མོ་འདུག་དེ་ཟུར་ཚང་མ་འདིར་ཤག་དེ་སྒང་ལ་རི་རེད་དོ། བྲག་རི། འདི་ལ་དེ་ཁང་པ་གླ་ས་ཡོད་ཟེར། ད་ཅི་ང་ཚོ་ཀ་ཛ་ལ་བསྡད་མེད་ཁང་ཚོ་ནས། ད་ཅི་ང་ཀ་ཛ་བསྡད་ན་ཡང་ཞག་གི་སྔ་བོ་བསྡད་དེ་འོ་ད། ཡིན་ད་དེ་ལ་དེ་ནི་སྐྱིད་དགོན་པ་བྱེད་ར། འོང་འདི་འགྲོ་ཞིག་བྱས་ཆ་ཤས་འགྲོ་ཞིག་དེ་ཡིན། ཨོ་ནི་དེ་དེ་ལ་ཀོ་ཊེ་ཇི་ཁང་པ་གླ་ཡ་འདུག་དེ་འདི་འགྲོ་ཞིག་འདུག་ཁང་པ་གླ་ས། འདི་དེ་ལ་རེད། ཁང་པ་གླ་ས་རེད་ཤག་གང་ལ་ཚོ་ཚང་མ་དེ་ལ། ཀེམ་པིང་བྱེད་ས་ཚང་མ་འདུག་ཡ། དངོས་གནས་བོད་པ་ཞིག་ཁང་པ་བཟོ་ལྟ་ཌི་ཛའིན་གཅིག་པ་རེད་འདུག་ད་ང་ཚོ་འགྲོ་འགྲོ་ཡ། ངས་དགོན་པ་དེ་བསྟན་དགོས། དགོན་པ་དེ་འགྲམ་ད་ག་ན་འདི་ཟེར་ཡ། སྐྱིད་མོ་ནེ་སི་ཊི་རི་ལབ་ར། ནས་འགྲམ་དེ་བ་ལ་དེ་ཁང་པ་གླ་ས་དཔེ་སྙིང་རྗེ་བཞུགས། འོ་ལ་ཡང་དགོན་པ་ཞིག་འདུག་ཡ། དེ་ད་སྐྱིད་ག་ཞིག་དགོན་པ་དེ་ཨ་མ་རི་མཐོན་པོ་ཡོད་ཆ་ང་ལ་ཆ་ཞིག་ཡ། དེ་འོ་ཚང་མ་དེ་ལ་ཡང་གྲོགས་མོ་མང་པོ་ཞིག་འདུག་ཡ། ཁང་པ་གླ་ས་ཡིན་ས་རེད་ངས་བསམ་པ་ལ། དེ་ད་ང་ཚོ་རུམ་ཕའི་ནལ་ལི་དེ་གླ་ཡ་བྱས་ར་སྦག་སྦག་འོ་ལ་བྱས། ཨོ་ཁེ། དེ་ང་ཚོ་རུམ་ར་སྟ། བོད་ཀྱི་ཌི་ཛའིན་འགྲོ་ཚུལ། འདི་འགྲོ་ཞིག་འདུག་ཡ། ཌ་བལ་བེཌ། འདི་ཁོ་ཚོ་ཞིག་མེད་ནོ། དེ་ང་ཚོ་ད་ལྟ་ཇ་ཞིག་བཏུང་ཡིན་ར། འདི་ཇ་དེ་སུས་ཟེར། དེ་སྦྱིན་བདག་ནང་དེ། ཧའི། ཧེ་ལོ། དེ་བུ་ཤ་ཚ་བ་ཞིག་དེ་དེ་ས་དེ་རེད་ཤག་དེ་མེ་ཏོག་འགྲོ། ངོ་སྟབས་ཤིག་ཧེ་ལོ། ཤེག་ཨོ་ཁེ། ད་དེ་ཡང་བའིཀ་ཁ་ཤས་ཤིག་སླེབས་སོང་། འདི་ཨབ་ན་ཆུ་ཟམ་པ་ཡིན། འདི་ཆུ་ཟམ་པ་ཡིན། ཅ་ལོ་ཅ་ལོ། ཨོ་ཁེ། ད་ངས་དགོན་པ་དེ་བསྟན་འོང་ར། སྐྱིད་དགོན་པ་ལབ་ཡ་དེ། ད་དེ་རིང་ང་ཚོ་འོན་ཏེ་མཇལ་ཁ་འགྲོ་ཡིན། སྤྱིར་བཏང་ཆུ་ཚོད་6་པ་ལ་སྒོ་རྒྱག་འགྲོ་འདུག་ར། ཨ་ནི་ང་ཚོ་ད་ཕྱི་ལོགས་ནས་སྐོར་ར་འགྲོ་རྒྱབ་ནི་བྱས་ནང་ལོགས་ལྷ་ཁང་ནང་བཏང་གི་ཡོད་ས་མ་རེད། ཆུ་ཚོད་6་པ་སྔོན་ལ་མ་ཤི་དེ། ཝེལ་ཀམ་སྐྱིད་མོ་ནེ་སི་ཊི་རི། འདི་ལ་དགོང་དག་ཁ་ལག་ཟ་ན་འདི་ལ་བི་ཡོད་ལ་ཟེར་ན་ང་ཚོ་ཟ་ཁང་རུམ་བདག་པོ་འདི་ལ་ཟེར་ཡོད། དེ་ད་མོ་བྲག་རེད་བྲག་ད་ཡང་འདི་ལ་ཟམ་པ་ཆུང་ཆུང་འདུག་འདི་ལ་གཟབ་གཟབ་ནས་འགྲོ་དགོས་མ་ཤེས། ཉེན་ཁ་ཚ་པོ་ཡོད་དོ། དེ་སྤྱིར་བཏང་དགོན་པ་ལ་པའི་རུམ་ཁང་པ་གླ་ས་ཡོད་ལ་ཟེར་ཡོད། ང་ཚོ་ད་ཅི་ཧ་གོ་མ་ས་འོ་ལ་གླ་ས་ཡོད་མ་ད། རུམ་ནང་སྒོར་མོ་2000་རེ་ཞིག་རེད། ང་ཚོ་མི་བཞི་ལ། ནི་ད་ཅི་རུམ་སྟོན་ས་ད་ག་ལ་རེད། ཨོ་ཁེ། ད་དེ་ན་ང་ཚོ་དགོན་པ་མཇལ་ཁ་འགྲོ་དེ་ར། དེ་ཨ་མ་དགོང་དག་ཞིག་ད་སན་སེཊ་དེ། འོ་ལ་ཞིང་ཁ་འགྲོ་ས་ད་ཨ་མ་དེ་ག་དེ་སྙིང་རྗེ། ལྗང་གུ་ལྗང་གུ་ཡོད། ཝའོ། ཝིའུ་འདི་ལག་མ་རེད་དེ་ཝིའུ། ཧང་སང་སྙིང་རྗེ་པོ་འདུག་དེ་དགོན་པ་འདི་གང་དེ་ད་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད་དེ། གང་ན་ཅི་ཙང་དེ། ནི་འདི་མ་ཚང་མ་ཁོ་ཚོ་ཞིང་པ་རེད་ཤག་དེ་ཞིང་ཁ་རེ་ཧ་ཅང་ཡོད་ད་ནི་དེ་ད་ཁོ་ཚོ་འདི་བྱེད་དུ་ཤག་རེད། ཡ་ཨིན་ཊེ་རེ་སི་ཊིང་སྟོན་དགོས་ཚང་མ་ལ། ཨོ་ཁེ། ད་དེ་ང་ཚོ་གེ་ཊི་ནང་ཨེན་ཊི་རི་བྱེད་དུས། འདི། ཝའོ། ཝིའུ་འདི་སྙན་པ་རེད་ནི་ཝིའུ་ཝིའུ། དེ་ད་ད་མ་སིན་ག་སྙིང་རྗེ། རྒྱབ་ནས་ཉི་མ་ཤར་ཤག་ཉི་མ་ནུབ་འགྲོ་དུས་ཡ་དགོང་དག་དགོང་དག་རེད་སན་སེཊ། འདི། ཆུ་བཟང་ངོ་རྒྱབ་ནས་བསྡད་ཤག་ས་ཆ་ཧང་སང་ཡག་པོ་ཆགས་རེད་ཤག་དགོན་པ་ཆགས་སྟངས་འདི་ལ་འོ་ར། ཝའོ་ཝའོ་ཝའོ། རི་སྒང་ལ་འོ་གནམ་གཤིས་གྲང་མོ་འདུག་དེ། ད་ལྟ་དེ་ཏིས་ཧའིཊ་མཐོན་པོ་ཆགས་བསྡད་ཡོད་རེད། དེ་བྱས་ཙང་ད་ཅི་འོག་ལ་ནི་ཧང་སང་གྲང་མོ་འདུག་ད་སྒང་ལ་སླེབས་ལ་གནམ་གཤིས་རྦད་སྐོར་ཨ་ལོ་གྲང་འགྲོ་སྲིད་ཡ། ཨོ་ཆུ། དེ་ཅོ་ག་ད་ཅོ་ག་ད་རོགས་པ་གཉིས། ད་སླེབས་རུ་འདུག་སླེབས་རུ་འདུག་ད་ཕའི་ནལ་ལི་ང་ཚོ་ད་སྐྱིད་དགོན་པ་གྱི་ལ་མཐོན་པོ་དེ་སླེབས་སོང་། ད་དགོན་པ་སྒང་ནས་མར་ལྟ་ན་བི་ད་ཨ་མ་བི་བི་ཉིན་ཅོ་མཐོང་དུས་གངས་རི་ད་དུ་སོང་། ཨོ་ཁེ། ད་ང་ཚོ་དེ་ཨེན་ཊི་འགོ་བཙུགས་རེད། དགོན་པ་ཞིག་དེ་འོ་ནི་གྲྭ་བ་མ་དེ་འོ་ནི་ལས་དེ་ཞིག་དེ་སྐྱིད་དགོན་པ། སྐྱིད་མོ་ནེ་སི་ཊི་རི། དེ་འདི་ནས་ཡར་འགྲོ་ཡ་རེད་དེ། འདི་ལ་པར་ཀིང་བྱེད་ས་རེད་ཤག་འདི་ནས་ཡར་དགོན་པ་ཆུང་ཆུང་ཞིག་ག་ཨོ་ཁེ། ད་ལྟ་ང་ཚོ་དགོན་པ་དེ་སླེབས་ཟེར་ར། ཨ་ནི་སྦག་སྦག་དེ་ཤར་པག་ཕྱིན་ནི་སྒང་ལ་དགོན་པ་མཇལ་ག་འགྲོ་ཡིན། དེ་སྦག་སྦག་དེ་ཅོ་ག་ད་ལ། དེ་མོ་ཊ་པར་ཀིང་བྱེད་ས་དེ་ད་ཡག་པོ་འདུག་དེ་ལ་ཝ་ཤི་རུམ་100་མི་ཊར་རེད། དེ་ཟ་ཁང་དུ་ཚང་མ་སྒང་ལ་འདུག་རེ་སི་ཊོ་རེན་ག་ཕབ་སྟེ། དེ་གྲྭ་བ་བླ་མ་འདི་རྩེད་མོ་རྩེ་དེ་བཤད་དེ། ད་དགོན་པ་གི་ཊའི་མིང་ཚང་མ་དེ་བྲིས་འདུག་ད་ཨོ་པ་ནིང་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་རེད་ཤག་དེ་པར་ཀིང་དེ་བྲིས་འདུག་ནས་ད་ཆུ་ཚང་མ་ཡི་ཌོ་རོན་བཏང་ཡ་རག་ཡ་རེད་མི་འདུག་དེ་རེད། ནོ་ཌོ་རོན་ཛོན་འདུག་ད། འདི་རེད། ད་དགོན་པ་འདི་འགྲོ་ཞིག་འདུག་ཨོ་ཁེ་གའི་སི། ད་ངས་ཁྱེད་རྣམ་པ་ལ་སིན་ཅིག་བསྟན་རོགས། དེ་ལ་སིན་ཧང་སང་སྙིང་རྗེ་བོ་འདུག་ནས། དེ་ནི་མ་ད་ར་ཁྱེད་རྣམ་པ་ལ། དེ་ཨ་མ་ནི་སྙིང་རྗེ་བོ་འདུག་དེ་རི་ཚང་མ་འདི་སྐོར་ཞིག་བྲག་ཏུ་སོ་ད་ཨ་མ་འདི་བྱུང་། ད་དེ་ནང་ཚོ་དགོན་པ་ན་འགྲོ་ཡ། དགོན་པ་ཆུ་ཚོད་7་པ་བར་དུ། ཊའི་མིང་ཆུ་ཚོད་7་པ་བར་དུ་ད། ད་ལྟ་ལྷ་ཁང་སྒོ་ཕྱེ་ཞིག་དེ་ལྟ་བུ། དེ་གྲྭ་བ་དུ་འགྲོ་དེ་ཞིག་དེ། ནས་དགོན་པ་གེ་ཊི་ཨེན་ཊི་རི་དེ་ནས་རེད་ཤག་དེ་ལ་མོ་ནེ་སི་ཊི་རི་ཤོབ་རེད་ཤག་དེ་ནས་ད་སྒོ་རྒྱག་ཤག་དེ་ནས་ཕར་འགྲོ་རེད། ནས་ཇུ་ལེ་ལ་ཞིག་དེ་ཀི་མོ་ནེ་སི་ཊི་རི་གིཕ་ཤོབ། དེ་ལ་དགོན་པ་ནང་ཆུང་ཆུང་འགྲོ་ཡ་ར། ད་ལྟ་ང་ཚོ་དེ་སྒང་ལ་ཕལ་ཆེར་མཆོད་མེ་ལ་འགྲོ་ཞིག་ཨ་ནི་ད་དེ་ནས་སྐས་འཛེག་དེ་རིང་པོ་འགྲོ་ཞིག་འཛེག་དགོས་འདུག་ད་སྟོན་གོ་ཚང་མ་ལ། དེ་ལ་པར་འདི་རུ་ཞིག་འདུག་འདི་བཅོམ་ལྡན་འདས་སྐུ་འདྲ་ཞིག་ད་འདི་དགོན་པ་ནང་ལ་ཨེག་ཛིཊ་བྱེད་ས་ར། འདི་སྐོར་ར་རྒྱག་ཤི་མ་ཎི་ལང་གོ། དེ། ལྷ་ཁང་འདི་ནས་ཡར་འགྲོ་ཡ་རེད་ཤག་ཡ་མེན་ལྷ་ཁང་ཊེམ་པལ་ཡིན་ན། རྙིང་པ་རེད། འདི་གསར་པ། ཨ་ལེ། ལེ་ཊེ་སི་འདི་ར་རྙིང་ཤོས། ཨ་ལེ། དགོང་དག་ཆུ་ཚོད་7་པ་སྒོ་རྒྱག་ར། ཨོ་ལགས། ད་སྐར་མ་ཞེ་དྲག་མི་འདུག་ལགས། དེ་དང་པོ་དེ་ནས་ཡར་འགྲོ། ཡ། ལྷ་ངོ་དེ་སྤེལ་རེད་ཤག་ད་དེ། ཨ་ལེ། ལྷ་ངོ་ད་ག་རང་སྤེལ་ར་ནི་ཡར་འགྲོ་རེད་ཤག་ཨོ་ཁེ། ད་འདི་དགོན་པ་རྙིང་པ་འདི་ལ་འདི་ད་ལྟ་ལེ་ཊེ་སི་རེད་ཤག་ར། ནི་དེ་ཅིག་འདུག་ར། འདི་རྙིང་ཤོས་རེད་ལ་ད་ཚང་མ་ནི། ད་ལྟ་འདི་གསར་པ་བཟོས་ཚར་འགྲོ་ཡིན་ཟེར། ཕེབས་ཕེབས་ཕེབས་ཚང་མ། ཁྱེད་ལ་མི་འདུག་འགྲོ་འགྲོ། དེ་ཉི་མ་དེ་ལ་ཡང་གོང་ས་མཆོག་ཕེབས་ཉེན་ཡོད་ས་ད་དེ་བོཊ་ག་བྲིས། དེ་ནོ་ཊིས་དེ་བྲིས་འདུག་སའི་ལེན་སི་དེ་བྲིས། འདི་ཊའི་མིང་ཚང་མ་འདི་བྲིས་འདུག་དེ་ལའི་ཊར་དེ་ཚོ་ཁྱེར་ཆོག་མི་འདུག་ཡ། ཐ་མག་གཏོང་ཡ་ལའི་ཊར་དང་འདི་ཚོ། དེ་ནང་ལོགས་ག་རེ། དེ་ནང་སྒོམ་རྒྱག་རེད། མེ་ཌི་ཊེ་ཤན། འདི་ནི། ནག་པོ་གུ་རུ་མེ་ཌི་ཊེ་ཤན་རུམ་རེད། ད་འདི་ནང་འདི་རུ་ཞིག་ང་ཚོ་སྐུ་མདུན་སྐུ་པར་འདུག་ཡ། སྲུང་མ་དང་། འདི་རུ་ཞིག་འདུག་འདི་དུས་རབས་འདི་21གི་1980ལོ། 80བར། 80རེད་ལ་ད་འདི་གྲྭ་པ་མང་པོ་ཡོད་ར། འདི་ཐབ་ཚང་མང་པོ་ཡོད། འདི་ཆུང་ཆུང་དྲགས་ཤག་ད་འདི་དགོན་པ་ཟིན་ལོ་མང་པོ་འགྲོ་ར། ལོ་600མ་རེད། 600རེད། 1000རེད། དོན་གཅིག 1000རེད། ཇོ་བོ་དཔལ་ལྡན་ཨ་ཏི་ཤ་བོད་ལ་སྐབས་ཕེབས་ར། དུས་རབས་10པ་དང་དེ་11དེ་དཀྱིལ་ལ། དེ་ནས་ཁོང་བོད་ནང་ལ་ན་ཞིག་ཤིང་ད་ག་སློབ་སྦྱོང་དེ་ཁོང་གིས་ཡང་ཡང་བསྐྱར་གསོ་བླང་དང་མི་བྱས་ལ་ཁོང་གསོ་སྐྱོང་བྱས་རེད། ཞིག་རེད། དེ་དུས་ཁོང་ཕ་གིར་སློབ་མ་མང་པོ་ཞིག་བྱུང་རེད། སློབ་མ་མང་པོ་དེ་འབྲོམ་སྟོན་རྒྱལ་བའི་བྱུང་རེད། ཁོང་གི་ཕྱག་བཏབ་རེད་ལ་ཞིག་ལ། ཨ་ནི་དེ་ཚར་ཐོག་ནས་ལོ་དུས་རབས་12་13ཞིག་ཨོ་ཁེ། 16ལ་དེ་སོག་པོ་ཁ་ཤས་ནས་མི་གཏོང་རེད། དེ་འདི་འགྲོ་ཞིག་ཐུག་རྩམ་པ་རེད། རྩམ་པ། ཐིག་སེ་དགོན་པ་རྒན་གྱི་བྱང་སེམས་ཤེས་དེ་ཡང་མ་སྐྱོ་གོ་འདུག་ཡང་བསྐྱར་ཕྱག་བཏབ་ཁྱོད་ད་དེ་600རེད་ལགས་སོ། 640།